ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བར་ལྟ་བ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་ར་ཤི་ཡ་གི་དམག་མི་ད་ཧ་ལས་པ་གི་ཕལ་ཆེར་ཤི་རྨས་བྱུང་ཡོད་པ། ཁོ་གཉིས་བསྡོམས་པ་ཡིན་ན་ད་ད་ལྟ་རྦད་དེ་ས་ཡ་ལ་བརྒལ་བ་གི་དེ་འདྲ་གི་གནས་ཚུལ་གསར་པ་ཐོན་བསྡད་པ་རེད་འདུག་སྙན་ཐོ་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་གཙོ་བོ་དེ་འཛམ་གླིང་ནང་གྲགས་ཆེ་བའི་གི་BBC་ལབ་ཡ་འདིའི་ནང་ལོགས་ཐོན་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་གནས་ཚུལ་འདི་གི་ཐོག་ལ་གཞི་བཞག་ནས་སྐད་ཆ་བཤད་པ་ཡིན་ན། ད་ལྟ་ཁོ་རང་ཚོ་གི་གནས་ཚུལ་འདི་དང་འབྲེལ་བའི་གི་མཁོ་སྒྲུབ་བྱེད་མཁན་འདི་ཚོ་གི་སྙན་ཐོ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ད་ལྟ་བར་དུ་ལ་ད་ཅི་ཟེར་གི་རེད། ར་ཤི་ཡ་གི་དམག་མི་འདྲ་ཡིན་ན་186,000་ལྷག་ཙམ་ཅིག་མི་ཅི་ཟེར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དམག་ས་ལ། དེ་དང་མཉམ་དུ་ལ་ཨ་ནི་ཀྱི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ད་དེ་ལས་ཉུང་ཙམ་རྦད་དེ་ཉུང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་བཞིན་གྱི་ཨ་ནི་ཀྱི་ར་ཤི་ཡ་གི་དམག་མི་བསད་རྒྱུ་དང་ཨ་ནི་རྨས་རྒྱུ་གཉིས་ཀ་བསྡོམས་པ་ཡིན་ན་ས་ཡ་1.2་ཙམ་ཅིག་བརྒལ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཀྱི་དམག་དོན་དང་འབྲེལ་བའི་གི་ཆེད་ལས་པ་ཟེར་གི་རེད་པ། Military expert ལབ་ཡ། ད་དམག་དོན་དང་དེ་འདྲ་གི་འགྲོ་ལ་འབྲེལ་བའི་ཐོག་ལ་ཞིབ་འཇུག་བྱེད་མཁན། དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་ཚོ་འགའ་གི་སྙན་ཐོ་བཏོན་པ་ལ་ལྟ་བ་ཡིན་ན། ཨ་ནི་ཀྱི་ར་ཤི་ཡ་གི་དམག་མི་ད་རེས་དམག་འཁྲུག་འདི་གི་ཁྲོད་ནས་བསད་རྒྱུ་གཅིག་པོ་གི་ཐོག་ནས་བཤད་པ་ཡིན་ན་ད་ཉུང་མཐའ་ལ་208,000་ཙམ་ཅིག་6000། ད་དེ་འདྲ་ཙམ་ཅིག་མང་ན་416,000་ལྷག་ཙམ་ཅིག་བསད་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་བརྒྱ་ཆ་ནང་བཤད་པ་ཡིན་ན་ཁྱོན་བསྡོམས་བསད་པ་ནང་ལོགས་ནས་བརྒྱ་ཆ་ནང་བཤད་པ་ཡིན་ན་ཁོ་རང་ཚོ་གི་དམག་མི་བརྒྱ་ཆ་45་ནས་65་ཙམ་ཅིག་ད་ཅི་ཟེར་གི་རེད། བསད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་ལས་མང་བ་ཨ་ནི་ཅིག་རྨས་སྐྱོན་གཏོང་མེད་ན་མེད་ཉུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་གྱི་དམག་མི་མང་ཤོས་བསད་པ་ཡིན་ན་200,000་ཙམ་མ་གཏོགས་བསད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ། དེ་ཡིན་ཙང་པ་གལ་སྲིད་ར་ཤི་ཡ་གི་དམག་མི་གྲངས་ཀ་མང་ཤོས་དེ་400,000་ལྷག་ཙམ་ཡིན་ན། ཡུ་ཁུ་རེན་གྱི་མང་ཤོས་དེ་200,000་ཙམ་ཡིན་པ་ཡིན་ན། ཨ་ནི་ཅིག་ལྡབ་གཅིག་ཙམ་གྱི་ར་ཤི་ཡ་གི་དམག་མི་ཨ་ནི་ཅིག་དེ་ཁོ་རང་གཉིས་དམག་འཁྲུག་ཁྲོད་ནས་བསད་ཡ་མང་བ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེའི་གི་གནས་ཚུལ་གྱི་ཐོག་ལ་གཞི་བཞག་ནས་ལྟ་བ་ཡིན་ན། ད་དེ་ཚོ་གི་རིགས་ཡིན་ན་འཛམ་གླིང་ནང་ལོགས་ནས་ད་ཁུངས་ལྡན་ཤོས་ཡིན་པའི་གི་གསར་འགྱུར་ཁང་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་པ་ད་དེ་ཚོ་ལ་གཞི་བཞག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་དམག་འཁྲུག་གི་ཁྲོད་ནས་ད་དམག་མི་རང་རྒྱབ་ནས་དམག་མི་ཕར་ཚུར་བསད་རྨས་ཀྱི་ཐོག་ནས་ཤི་རྨས་གཏོང་ཡག་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཡུ་ཁུ་རེན་ལ་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཐོབ་བསྡད་པ། ཁོ་རང་ཚོ་གི་གྲངས་ཀ་ཉུང་རྒྱུ་དང་ཅིག་གོ་མཚོན་འདང་མི་འདང་གི་དེ་ཚོ་གི་གནས་ཚུལ་ལ་མ་ལྟོས་པ་གང་ལྟར་ཨ་ནི་ཅིག་ར་ཤི་ཡ་དང་ཁོ་གཉིས་བར་ལ་དམག་མི་ཤི་རྨས་ཀྱི་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་ལ་རྒྱལ་ཁ་ཧ་ལས་པ་གི་ཆེན་པོ་ཅིག་ཐོབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་ནི་ས་ཆ་གི་ཐོག་ནས་བཤད་པ་ཡིན་ན་ད་རྣམ་པ་ཚོ་གི་མཁྱེན་གསལ་རེད། ཨ་ནི་ཅིག་ས་ཆ་ཧ་ལས་པ་གི་ཕོན་ཆེན། བརྒྱ་ཆ་ནས་བཤད་ན་ཡུ་ཁུ་རེན་གྱི་ས་ཆ་ཁྱོན་ཡོངས་ཀྱི་བརྒྱ་ཆ་20་མ་ཟིན་ཟིན་ཙམ་ཨ་ནི་ར་ཤི་ཡ་གི་ལག་པ་ལ་བཙན་བཟུང་ཟེར་ན་རེད། ཡང་ན་ཡུ་ཁུ་རེན་གྱི་ཤོར་བ་ཟེར་ན་དེ་འདྲ་ཅིག་ཐག་ནི་རེད། དེ་ཡིན་ཙང་མ་ས་ཆ་གི་ཐོག་ནས་བཤད་པ་ཡིན་ན་ད་ཡུ་ཁུ་རེན་ལ་ཕམ་ཁ་ཆེན་པོ་ཅིག་དེ་འདྲ་ཅིག་རེད་བསྡད་ཡོད་གནས་ཚུལ་འདུག་ཡིན་པས་ནི་ད་དེ་ཙམ་མ་ཟད་པའི་གི་སྤྱི་ཡོངས་ནས་ནི་ལྟ་བ་ཡིན་ན་ད་དེའི་གནད་དོན་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་རེད། ཁོ་གཉིས་བར་གྱི་དམག་འཁྲུག་འདི་གི་ཐོག་ནས་འཛམ་བུ་གླིང་གི་ད་རྒྱལ་ཁབ་ཡིན་ན་རེད། མི་རིགས་ཡིན་ན་རེད། དེ་ཚོ་གི་སྤྱི་ཡོངས་ཀྱི་ལྟ་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་ག་འདྲ་འདྲ་ཅིག་ཆགས་ཀྱི་འདུག་ཟེར་དུས་ཙམ་པ། ད་འདི་འདྲ་ཡིན་ན་དམག་འཁྲུག་འདི་གི་ཁྲོད་ནས་ཁོ་གཉིས་ཀ་ཕྱོགས་གཉིས་ཀ་ནས་ཧ་ལས་པ་གི་དཔལ་འབྱོར་ད་གྱོང་གུད་ཆེན་པོ་རག་རྒྱུ། དེ་ནས་ང་ཚོ་ཤེས་བསྡད་པའི་ད་མི་ལུས་རིན་ཆེན་ཟེར་གྱི་འདི་གི་ཚེ་སྲོག་མང་པོ་དེ་འདྲ་ཅིག་ད་ཅི་ཟེར་དགོས་རེད། ཤོར་རྒྱུ། དེ་ནས་རྨས་སྐྱོན་གཏོང་མཁན་དེ་ཚོ་ཡིན་ན་ད་སྡུག་བསྔལ་ག་ཚོད་ཙམ་ཅིག་མྱང་གི་ཡོད་རེད། དེ་བཞིན་གྱི་ཨ་ནི་ཅིག་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་གཙོ་བོ་དེ་ད་མི་ཧ་ལས་པ་མང་པོ་སོ་སོ་གི་ནང་སྐྱེ་ས་འཚར་ས་ད་དེ་འདྲ་ལ་བསྡད་མ་ཐུབ་པ་གནས་སྤོ་བྱེད་དགོས་ཚོ་ནང་དུ་དེ་ཚོ་ཚང་མ་གཏོར་རྒོལ་གཏོང་རྒྱུ་དེ་འདྲ་གི་སྡུག་བསྔལ་ཧ་ལས་པ་ཆེན་པོ། དེ་ཡིན་ཙང་མ་དམག་འཁྲུག་འདི་གི་ཁྲོད་ནས་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་ལུས་སེམས་གཉིས་ཀ་གི་དམག་མི་ཙམ་མ་ཟད་ཀྱི་མི་སེར་དེ་ཚོ་ལ་ད་ཧ་ལས་པ་གི་སྡུག་བསྔལ་ཆེན་པོ་བཟོས་ཡོད་པའི་དེ་འདྲ་གི་གནས་ཚུལ། དེ་ཡིན་ཙང་པ་དམག་འཁྲུག་འདི་གི་ཁྲོད་ནས་དོན་ངོ་མ་བཤད་ན་རྒྱལ་ཁ་སུ་གཅིག་ལ་མེད་པ་མ་ཟད་པའི་གི་འདི་གི་འཇིགས་སུ་རུང་བའི་གཏོར་རྒོལ་དང་ མར་རྫོགས་འགྱོ། དེ་བཞིན་གྱི་ཨེ་ནི་འགྲོ་བ་མི་སྐྱེ་རྒྱུ་ཡིན་པའི་ཆ་ནས་འགྲོ་བ་མི་སྤྱི་ཡོངས་ལ་ཆ་མཚོན་པ་ཡིན་ན་དམག་འཁྲུག་འདི་གི་ཧ་ལས་པ་གི་ཚབས་ཆེ་བའི་གི་ད་ཆི་ཟེར་ཁོ་ནག་ཉེས་ཀྱིས་བཟོ་གི་ཡོད་པའི་གི་གང་ལྟར་དེ་འདྲ་ཅིག་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་གྲངས་ཀ་མང་པོ་མི་རིགས་ཀྱི་དམག་མི་བསད་རྒྱུ་གི་ཁྲོད་ནས་ཧ་གོ་ཐུབ་ཡ་ཅིག་ད་དེ་ཙམ་མ་ཟད་དམག་མི་ཙམ་མ་ཟད་པའི་ད་རེས་ཀྱི་གྲངས་ཀ་འདི་རེད་ན་དམག་མི་གཅིག་པོ་གི་ཐོག་ནས་བཤད་བསྡད་པ་རེད་འདུག་བ། དེ་ཙམ་མ་ད་དེ་ཙམ་མ་ཟད་པའི་མི་སེར་ག་ཚད་ཚད་ཅིག་བསད་ཡོད་རེད། འདི་ཡིན་ཙམ་པ་འདི་འདྲ་ཡིན་ན་ད་འཛམ་བུ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་དུས་ཡུན་རིང་ཤོས་ཀྱི་དམག་འཁྲུག་ཅིག་དུས་རབས་21པ་ནང་ལོགས་རེད། ཡིན་པ་མ་ཟད་པའི་གི་ད་འཛམ་བུ་གླིང་གི་མི་གི་ལོ་རྒྱུས་ནང་ལོགས་ལ་ཆེས་སྡུག་ཤོས་ཀྱི་ད་དམག་འཁྲུག་གི་ཁྲོད་ནས་མི་གི་ཚེ་སྲོག་མང་པོ་འདི་འདྲ་ཅིག་ཨ་ནི་ཅིག་འཕྲོག་རྒྱུ་དང་། དེ་བཞིན་གྱི་མེ་ཤུགས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཨ་ནི་ཅིག་ཁོ་གཉིས་བར་ལ་ད་ཅིག་ཞི་འགྲིག་དབང་ཆ་མང་པོ་ཅིག་ཐབས་ཤེས་གཏོང་ནི་རེད་དེ། དེ་ཚོ་ལ་མ་ལྟོས་པ་བཟང་བའི་ཆ་ནས་ཡར་རྒྱས་གང་ཡང་ཡོང་མ་ཐུབ་པ། ཨ་ནི་ཅིག་དམག་འཁྲུག་འདི་ཇེ་ངན་འགྲོ་བའི་གི་རྟགས་མཚན་གསལ་པོ་ཅིག་ཞེ་པོ་ཅིག་ཐོན་བསྡད་པའི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཡོང་རྒྱུ་དང་གནས་ཚུལ་བ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།